གི་ཡི་གེ་ཐམས་ཅད་པོ་དེ་ཆོས་ལ་དགའ་སོང་ནི་གི་སྔོན་གི་ཡིག་ཆ་ཐམས་ཅད་ལ་ཕན་ཐོགས་ཅང་མེད་གི། གཏུག་ས་ཚོ་ནི་གང་རེད་ཟེར་དང་ན་ཏུན་ཧོང་གི་ཡིག་ཆ་འདི། ཐང་གི་རྒྱལ་པོ་གི་རིང་ཁ་གི་ལོ་རྒྱུས་སྔ་ཕྱི་གཉིས་ཀའི་ནང་གི་བོད་ཀྱི་ལོ་རྒྱུས་ཀྱི་སྐོར་དེ་ཕྱིའི་རྒྱལ་ཁབ་ཀྱི་དེ་ཆོས་ལྟ་ནོ་དེ་ཁུངས་གཏུག་དགོས་གི། ད་ངས་དེ་དེ་བཟླས་ནས་རང་གི་བོད་ལ་མཁས་པ་ཁུར་ཙིག་བྱུང་མ་བྱུང་ཟེར། རང་གི་སྔོན་གི་བོད་ཀྱི་བོད་དུ་བརྒྱ་ཕྲག་མང་བོ་བརྩིགས་བཏང་ནོ་དེ་ཐམས་ཅད་པོ་དེ་གཅིག་མི་ཉན་ཟེར་ནས་རང་གི་དེ་འཕྲོ་མེས་པོ་རྣམས་ལ་སྐུར་འདེབས་བྱས་ནས། ད་ལགས་འདི་ས་སྐྱའི་ལེགས་བཤད་ནང་གི་ཧར་བསད་པ་ལ་རྒྱལ་རྔ་བརྡུང་ཟེར་རྒྱུ། ཧ་བསད་བཏང་ནས་དེ་གི་དེ་ནས་རྒྱལ་ཁ་ཐོབ་ད་ཟེར་རྔ་བརྡུང་སྟོན་མོ་ཡིན་ནས་ས་ཆ་ཟིག་ག་དེ་མོ་ཡིན་ནོ་དེ་དཔེ་སྦྱར་དང་དེ་འདྲ་འདྲ་བོ་རེད། ཧ་གི་ཧ་བསད་པ་ལ་རྒྱལ་ངི་ཆོའི་བོད་ལ་གླེན་པ་ཡིན་ད་དང་ད་ཁ་ཚེ་མཁས་པ་ཟིག་བྱུང་མ་མྱོང་། ཁྱེད་ཆོ་ཕྱིའི་རྒྱལ་ཁབ་ར་ཏུན་ཧོང་གི་ཡི་གེ་ར་ཐང་གི་རྒྱལ་རབས་རྒྱ་ཆེ་བོའི་ལོ་རྒྱུས་ནང་ལྟ་དགོས་གི་མ་གཏོགས་དེ་འཕྲོ་ཟིག་གི་ལྟ་མ་མྱོང་ཟེར། ད་དེ་བཤད་གོ་ནི་རེད། ད་ངོ་ཚ་གཅིག་གི་ཡི་སྐད་ཆ་རེད་ར། ད་རུང་དེ་གི་ཁོང་ཆོ་འདི་ཡིན་ཟེར་ཧུར་གྱིས་དེ་མོ་བཤད། དེ་མཉམ་པར་འཇོག་དགོས་ས་གནད་དོན་གཅིག་རེད། ངས་ཁྲི་འདུག་ནས་སྐད་ཆ་བཤད་དུས་ད་སོང་། བོད་ཀྱི་ལོ་རྒྱུས་རྟོག་དཔྱོད་གཏོང་ན་ཁྱེད་ཆོས་རྒྱ་ཆེ་བོ་བོད་ཀྱི་ལོ་རྒྱུས་རྟོག་དཔྱོད་གཏོང་ན་བོད་ཀྱི་དུས་དུ་དེབ་དམར་དེབ་སྔོན། དེབ་ཐེར་དཔྱིད་ཀྱི་རྒྱལ་མོ་གླུ་དབྱངས། དེ་འཕྲོ་དེབ་ཐེར་བོད་དུ་བཅུ་ཕྲག་མང་བོ་ཡོད། ཁྱེད་ཆོས་དེ་བལྟས་ཡ་ཤོག་ཁྱེད་ཆོས་རྒྱ་ཡིག་ཆ་ཟིག་ག་བལྟས་བཏང་ནས་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱས་ན་དེ་ངས་ཁས་མི་ལེན། རྒྱ་གི་ལོ་རྒྱུས་དུ་བཤད་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ན་ངས་དེ་བཟླས་ནས་རྒྱ་སྐད་ཡིན་ནས་ལོ་ལོ་ཤོ་ཤོ་བོད་རྒྱ་ནག་གི་ལོ་རྒྱུས་མང་ཡོད་ཀི་ར། བོད་ཀྱི་ནང་ན། དེ་ཁོང་ཟིན་ནས་ཅི། ཨོ་རྒྱ་ནག་གི་འདི་བོ་ཟེར་ཟིན་ངི་ཆོས་དེ་འཕྲོ་བཤད་པ་བཏང་ནས་ཧམ་ཟ་ཧམ་པ་ཡིན་ནས་མི་བཤད། གཙོ་བོ་གཙོ་བོ་རྒྱ་ནག་གི་ཡི་གེའི་ཐོག་ལོ་རྒྱུས་ཀྱི་ཐོག་བལྟས་ནས་ཁྱེད་ཆོས་ཤོད། བོད་ཀྱི་ལོ་རྒྱུས་དེ་ཁྱེད་ཆོས་དེ་འཕྲོ་བོད་ཀྱི་ལོ་རྒྱུས་ཆེ་བོ་ཚ་ལེ་ཡིན་བཏང་ནས་རྒྱ་ནག་གི་ཡིག་ཐོ་རེ་གི་ནང་གི་སྐད་ཆ་ཐ་རེ་ཐ་རེ་ཙི་བཤད་ཁྱེར་འོང་ན་ཁྱེད་ཆོས་རྒྱ་ནག་ཆེ་བོ་ལྷ་ས་སོང་ན་རང་གི་བསམ་ནི་ཟིན་འདྲི་རྒྱུ་རེད། ཁ་མ་ཡོང་ན་ཅི་ག་ཅི་ག་ཅིག་བྲིས་བཏང་ནས་ཤེས་མི་ཤེས་ཟིག་བྲིས་ནས་ལ་བུ་ལ་བེ་ཟིག་བྲིས་ནས་འཇོག་རྒྱུ་རེད། ཡ་ད་དཔེར་ན་མཛོད་དགེ་གྲྭ་ཟིག་ག་བཏང་ན་རྫུ་བ་ཟིག་ག་ཅིག་བྲིས་དེ་ཅིག་བཤད་ནོ་ཅིག་བྲིས་མ་ར་སོང་ནས་ཨོ་དེ་མོ་ཟིག་རེད་ཟེར་ནས་ད་དེ་མོ་བཤད་རྒྱུ་རེད། དེ་དེ་མོ་ཟིག་གི་གོ་མི་ཆོད་ཁོ་ཐག་ཡིན། ང་ཆོ་ཁས་མི་ལེན་ཟིག་ང་ཆོ་ཚོགས་འདུའི་ཐོག་ག་དེ་དེ་བཤད་མྱོང་ནི་ཡིན། དེ་མིང་ཚོ་ཡ་རྒྱུ་ཤེས་དཔེ་གི་ཚོགས་འདུའི་ཐོག་ན་དེ་ངའི་སྐད་ཆ་དེ་འདྲ་འགྲོ་རེད། ད་རུང་ཡིན་ནི་ཚང་མ་ར་རང་གི་ལོ་རྒྱུས་ཐོག་ཟིན་ན་བོད་ལ་ལ་དེ་དུས་ཙང་ཅིག་ནས་ད་བོད་གི་ལོ་རྒྱུས་སྔ་མ་དེ་དག་མོ་མེད་ཟེར་གོ། བོད་ཀྱི་ལོ་རྒྱུས་སྔ་མོ་དག་མོ་ལས་ཡོད། སྔོན་གི་ལོ་རྒྱུས་ཐམས་ཅད་བཤད་ནས་མཁས་པ་བུ་སྟོན་ཐམས་ཅད་མཁྱེན་པ་ལྟ་བུ། དེ་འཕྲོ་དེ་མགོ་ལོག་གཞོན་ནུ་དཔལ་ལྟ་བུ་དེ་མོ་གི་ལོ་རྒྱུས་ལ་བརྟག་དཔྱད་པ་གཏོང་མཁན་མང་བྱུང་ནི་མི་ཚད་རྗེ་བཙུན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་གསུང་གསུང་མོ་ནི་རེད། དེང་སང་རྒྱ་གར་ཆོས་འབྱུང་ནང་བལྟས་དུས་ད་སོ། རྒྱ་གར་ཁུར་གི་ལོ་རྒྱུས་བ་བལྟས་ན་དེ་ས་གི་ཟིན་ནས་དེང་སང་དེ་བལྟས་ནས་དེ་སོ་རྒྱ་གར་གི་ཡི་གེ་བརྒྱ་ཡི་བོ་ན་བསྒྱུར་ནས་དེ་སོ་ཡི་གོ་གི། ཡ་བོད་ལ་དེ་འཕྲོ་རང་གི་རྒྱལ་ཁབ་གི་ལོ་རྒྱུས་རྟོག་དཔྱོད་གཏོང་ཐུབ་ནི་མཁས་པ་བྱུང་བ་མ་ཟད། ཕྱིའི་རྒྱལ་ཁབ་གི་ལོ་རྒྱུས་རྟོག་དཔྱོད་གཏོང་ཐུབ་ནི་དེ་འཕྲོ་མཁས་པ་ཆེན་པོ་བྱུང་ཟིག་བོད་ལ། ཡ་ད་རང་གི་རྒྱལ་ཁབ་གི་དོན་དག་ལ་བརྟག་དཔྱད་གཏོང་ཐུབ་ནི་ཆི་མོ་ཆི་ཟིག་གི་དོན་དག་མ་བྱུང་ནི་རེད་ཟེར་ནས་ངས་དེ་མོ་སྐད་ཆ་དེ་བཤད་ནས་དེ་ལྟར་ཡིན་ན་ར་རེད་མོ། ཕྱིའི་རྒྱལ་ཁབ་གི་དོན་དག་ལ་སོགས་པ་རྩད་གཅོད་ནས་དེ་མོ་མཁས་པ་བྱུང་ན་རང་གི་དོན་དག་མི་ཤེས་ནས་དེ་འཕྲོ་ཟིག་གི་དེ་མོ་ཤེས་ནི་ཁུར་ཟིག་ག་མ་བྱུང་ནས་དེ་མོ་གླེན་པ་ཏག་ཏག་བསྡད་བཏང་ནི་རེད། དེ་མ་རེད། ད་ལྟ་རང་གི་དེ་འཕྲོ་ཟིག་གི་ཕ་བསད་པ་ལ་རྒྱལ་རྔ་བརྡུང་ཏག་ཏག་རེད་ཟེར་ད་ལྟ།